རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། འཐུས་ཤོར། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད། ཕར་ཁ་ཚུར་དཀྲི་ཟ་ཟི་ཁོ་ན་བྱས་ན་ལས་ཀ་འཐུས་ཤོར་བ་ལས་ཡོང་རྒྱུ་མེད། ལས་ཀ་བྱེད་དུས་རིག་པ་མ་བསྒྲིམས་པར་ཁ་གཡེངས་ན་འཐུས་ཤོར་ཡོང་རྒྱུར་ཐག་ཆོད། ནད་པ་ཁག་ཅིག་དུས་ཐོག་ཏུ་གཤག་བཅོས་མ་ཐུབ་པས་ནད་གཞིར་འཐུས་ཤོར་ཡོང་གི་ཡོད། ངེས་པར་འཐུས་ཤོར་མེད་པ་ཞིག་སྒྲུབ་དགོས། དཔེ་བརྗོད་གཞན་པ་སྟེ། དེ་ཡང་དེ་རིང་གི་བགྲོ་གླེང་གི་ལས་རིམ་ཐོག་དགེ་རྒན་གྱི་གསོལ་ཕོགས་ཆ་སྙོམས་དགོས་པ་དང་། སློབ་གྲྭ་ཟླ་སྒྲིལ་ཐད་ད་ལྟའི་བཀའ་ཤག་གི་སྲིད་བྱུས་གང་འདྲ་འཛིན་བཞིན་པ་དང་། ནད་ཡམས་ཁྲོད་བོད་ཕྲུག་ཚོར་སློབ་སྦྱོང་ཐོག་འཐུས་ཤོར་ཕྱིན་ཡོད་པ་སོགས་ཀྱི་གནད་དོན་སྐོར་བགྲོ་གླེང་བྱུང་ཡོད། ངས་སོ་སོ་བཟོས་པའི་དཔེ་བརྗོད་དེ། ཇུས་འདི་ཡི་རིམ་པ་རེ་རེ་ཚང་མ་གནད་འགག་ཆེན་པོ་རེད། ཐ་ན་རིམ་པ་གཅིག་འཁྲུལ་འགྲོ་བ་ཡིན་ན་ཇུས་འདི་འཐུས་ཤོར་འགྲོ་གི་རེད། བྱས་ཙང་ཁྱེད་ཚོས་ངེས་པར་དུ་གཟབ་གཟབ་གཟིགས་གཟིགས་བྱས་ནས་སོ་སོས་འགན་འཁུར་བའི་ལས་ཀ་ཡག་པོ་སྒྲུབ་དགོས། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་འཁྲུལ་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།